དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་རྡ་ས་ས་གནས་འགོ་འཛིན་ཚོགས་ཁང་ནང་དུ། དེ་སྔོན་ཕྱི་ལོ་1995ལོར་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཀྱི་ཚོགས་ཆེན་ཐེངས་བཞི་པའི་སྐབས། བོད་ཀྱི་བུད་མེད་སྐུ་ཚབ་དགུ་པོ་ནས་བོད་ནང་སྨྲ་བརྗོད་རང་དབང་མེད་པའི་ངོ་རྒོལ་བྱས་ནས་ལོ་ངོ་30འཁོར་བའི་དུས་དྲན་གྱི་དྲན་གསོ་མཛད་སྒོ་ཞིག་ཚོགས་སོང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་། དམིགས་བསལ་སྐུ་མགྲོན་སྐབས་དེའི་བོད་ཀྱི་བུད་མེད་ལྷན་ཚོགས་སྐབས་བཞི་པའི་དྲུང་ཆེ་སྤྱི་ཟུར་ངག་དབང་ལྷ་མོ་ལགས། དེ་བཞིན་བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས། གཞུང་འབྲེལ་མ་ཡིན་པའི་སྐུ་ཚབ་རྣམ་པ་དང་མི་མང་བཅས་ནས་ལྷན་ཞུགས་གནང་སོང་། ཐོག་མར་དེ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་ནས་ཨ་ནི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་ཨ་ནི་1995ལ་རྒྱ་ནག་གི་བུད་མེད་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཚོགས་ཆེན་ལ་ཨ་ནི་བུད་མེད་དགུ་འདུག་སེ་བྱས་ནས་སྐུ་ཚབ་བཏང་ཐུབ་པ་བྱུང་ཡོད་རེད། ཨ་ནི་འདི་དང་ཨ་ནི་འདི་གི་ནང་ལོགས་ལ་ད་ད་ལྟ་ང་ཚོ་གི་ཞུ་གཏུག་གི་གནས་ཚུལ་རེད། ད་ག་ནང་བཞིན་ལས་འགུལ་སྣ་མིན་སྣ་ཚོགས་སྤེལ་ཡས་རེད། ཁོ་རང་ཚོ་ལ་དཀའ་ངལ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་ཚོགས་ཀྱི་ཡོད་དུས་སྒང་ལ་ཨ་ནི་རྒྱ་ནག་གི་སྐོར་སྲུང་བ་ཚོས་ཀྱི་ད་སྡང་ཟུག་ཆེན་པོ་གནང་ཡས་རེད། འདི་འདྲས་ཀྱི་ཐོག་ནས་ཁོ་རང་ཚོ་ལ་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཡིན་པ་ཡིན་ནའི་ཨ་ནི་འཛམ་གླིང་ཡོངས་ཀྱི་སྤྱི་ཡོངས་ཀྱི་ཚང་མས་ཀྱི་རྒྱབ་སྐྱོར་དང་ཨ་ནི་བོད་ཀྱི་ཆེད་དུ་ལ་ཁོ་ཚོས་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་གནང་གི་ཡོད་དུས་སྒང་ལ་ཨ་ནི་མཐའ་མ་དེ་ལ་གང་ཅིའི་ཚོགས་ཆེན་འདི་ཆ་ཚང་ཅིག་འཁྱོལ་བ་ཅིག་དང་ཨ་ནི་ད་ག་ནང་བཞིན་གྱི་ཚོགས་ཆེན་གྱི་ནང་ལོགས་ལ་ཨ་ནི་གྲོས་ཆོད་བུད་མེད་ཀྱི་ཆེད་དུ་ཨ་ནི་གྲོས་ཆོད་གཉིས་ཅིག་ཨ་ནི་འདུག་སེ་ནས་གཏན་འབེབས་གནང་ཐུབ་པ་བྱུང་ཡོད་རེད། ཨ་ནི་དང་པོ་དེ་ཨ་ནི་ད་བོད་ནང་གི་བུད་མེད་ཚོ་ལ་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་གས་ལ་ཅིག་དཀའ་ངལ་མ་འཕྲད་ཡས་ཀྱི་དེ་འདྲའི་གི་གྲོས་ཆོད་ཅིག་བཞག་ཐུབ་པ་བྱུང་ཡོད་རེད། གཉིས་པ་དེ་རུ་བ་ཨ་ནི་བུད་མེད་ལ་སྐྱེ་སྒོ་བཀག་ཡས་དང་ཨ་ནི་ཕྲུ་གུ་ད་སོ་སོ་བུ་ཕྲུག་ཕྲུ་གུ་སྐྱེ་བ་ཡིན་ན་ཨ་ནི་ག་དུས་སྐྱེ་བ་ཡིན་ན་འགྲིག་ཡས་དང་ཨ་ནི་འདི་ལ་དུས་ཚོད་དང་དེ་ནས་ཨ་ནི་ཕྲུ་གུ་ག་ཚོད་སྐྱེ་བ་ཡིན་ན་ཅིག་གྲངས་ཀ་སོ་སོ་གི་རང་དབང་ཡོད་པ་ཅིག་དེ་འདྲས་ཀྱི་གྲོས་ཆོད་གཉིས་ཅིག་ཡ་འཁོད་ཐུབ་པ་བྱུང་ཡོད་རེད་ཞུ་ཡ་ཡིན། འདི་དང་ད་ད་ལྟ་ང་ཚོ་ད་རིང་གི་མཛད་སྒོ་འདི་ཨ་ནི་ལོ་30འཁོར་གྱི་ཡོད་རེད། ལོ་30འཁོར་བའི་གི་མཛད་སྒོ་འདི་ལ་ཨ་ནི་ད་ལྟ་ཅིག་འདི་ཅིག་ཡང་ཕྱིར་དྲན་ཅིག་བྱེད་དགོས་ཡ་འདི་ཧ་ལས་པ་གི་གལ་ཆེན་པོ་ཞིག་མཐོང་བྱས་ནས་ད་རིང་ང་ཚོ་མཛད་སྒོ་འདུག་ཚོགས་པ་ཆགས་བསྡད་ཡོད། འདི་ལ་ཨ་ནི་ད་མང་པོ་ཅིག་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་གྱི་ང་ཚོ་ད་ལྟ་དབྱིན་ཇི་གི་རྒྱབ་སྐྱོར་བ་བུད་མེད་དྲུག་ཅིག་དང་སྐྱེས་པ་ཅིག་ཡོད་རེད། འདི་ཁོ་རང་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། 95གི་གནད་དོན་དང་ད་ད་ལྟ་འདི་ཚོ་གསལ་བཤད་དང་ཡིན་པ་ན་དེའི་སྐབས་ལ་ཡང་ང་ཚོ་གི་དེ་དེ་དུས་སྒང་ལ་ད་ལྟ་ནང་བཞིན་བོད་དོན་ད་ག་ཚོད་ཀྱི་རྒྱ་ཆེན་པོ་རྒྱལ་སྤྱི་གི་ཤེས་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་སྒང་ལ་ད་ང་ཚོ་གི་དེ་ཚོ་ལ་ག་དུས་དང་ག་དུས་བཀའ་མོལ་དང་དེ་འདྲ་ཅིག་དེ་ཡིན་པ་ན་གཙོ་བོ་དེ་ཨ་ནི་གནད་དོན་དེ་ག་དུས་ཡིན་ནའི་ང་ཚོ་ལབ་པ་ཡིན་ན་རྒྱབ་སྐྱོར་ཐོབ་ཡས་དང་བགྲོ་གླེང་བྱེད་ཡས་དཀའ་ལས་ཁག་པོ་རེད། ད་ང་ཚོ་གིས་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཚོར་བ་དེ་ང་ཚོ་གཅིག་པོ་མ་ཡིན་པ་རྒྱ་ནག་ནང་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་རྒྱ་ནག་ནང་གི་ཨ་ནི་བུད་མེད་ཚོ་ལ་ཐོབ་ཐང་དཀའ་ངལ་ག་རེ་ཡོད་པ་འདི་ལ་ལུང་དྲངས་ནས་ཨ་ནི་95གི་ཕ་ག་ལ་ཡ་ཚོགས་འདུ་ཚུགས་ཡས་འདི་ཨ་ནི་བུད་མེད་ལ་འགྲོ་སྤྱིར་བཏང་རྒྱ་ནག་ཁོ་ན་ཨ་ནི་འགྲོ་བ་མིའི་ཐོབ་ཐང་མེད་པ་འདིའི་སྒང་ལ་བུད་མེད་ལ་དེ་ཨ་ནི་འདི་ནས་བོད་ཁོང་ཚོས་བཙན་བཟུང་བྱས་བྱས་ཨ་ནི་བུད་མེད་ལ་དེ་འདྲའི་གི་དེ་དཀའ་ངལ་དེ་ག་ཚོད་ཅིག་ཐོབ་ཐང་རྩ་བ་ཉིད་ནས་མེད་ན་ཨ་ནི་པེ་ཅིང་གི་ཚོགས་འདུ་དེ་རན་པོ་མ་རེད་ཟེར་བྱས། ད་ང་ཚོ་གི་སྐད་ཆ་འདི་ལབ་དུས་སྒང་ལ་ཨ་ནི་འཛམ་བུ་གླིང་གི་ད་འགྲོ་བ་མིའི་ཐོབ་ཐང་གི་འདོད་པའི་ལས་འགུལ་བ་དེ་འདྲ་མང་པོ་ཡོད་དུས་སྒང་ལ་ཨ་ནི་ཚང་མས་དེ་ལ་ཡ་རྒྱབ་སྐྱོར་རག་འགྲོ་གི་རེད་བ། དེ་འདྲའི་འདི་དེ་ཚོ་གི་ད་དཀོན་མཆོག་གི་གནང་བྱས་བྱས་ང་ཚོ་ལ་ཡ་གཅིག་ནས་རྒྱལ་བ་རིན་པོ་ཆེ་ད་ག་ཚོད་སྐུ་ལས་སྐྱོན་དགོས་རེད། དེ་ནས་ང་རང་ཚོ་དེ་མང་པོ་ཅིག་ན་ལྷ་ཆོས་སྐྱོང་སྲུང་མ་གིས་ད་ང་ཚོ་ལ་གོ་སྐབས་ཞེ་པོ་ཅིག་གནང་བ་རེད་བསམ་གི་འདུག་དཔེ་བཞག་ན་སྐད་ཆ་བཤད་ཡས་དེ་ཚོའི་ནང་ང་ཚོ་གས་བསམ་ཡས་དྲན་ཡས་མེད་པ་ཡིན་ན་ཁོ་རང་ཚོ་གིས་གཅིག་ལབ་ནི་ཨ་ནི་དེ་ལ་ཤུགས་ཆེན་པོ་ཆགས་ཀྱི་ཡོད་རེད་བ། དཔེ་བཞག་ན་སྔོན་མ་ད་ལྟ་ཀའི་རོ་ཡིན་ན་ལ་ཧྥི་ལི་པིན་མ་ནི་ལ་ལ་ཡིན་པ་ཡིན་ན་China Night ཟེར་ཡས་ཀྱི་ཚོགས་འདུ་དེ་ག་ཚོད་ཅིག་དེ་ཆེན་པོ་བྱུང་བ་རེད་དེ། ཡིན་ནའི་གི་སང་ཉིན་དེ་ལ་ཕ་གི་གི་གསར་ཤོག་དེ་ཚོ་ནང་ལ་Road to Beijing ལ་དེ་ཚོ་གི་ནང་ལ་ཡ་ཨ་ནི་མདུན་ཤོག་ད་ག་རང་ལ་ཨ་ནི་China Night turned into Tibet Night ལབ་རེད། ད་དེ་སུ་དུ་ཧང་སང་ཡ་རེད་བ། རྒྱ་ནག་གི་རྒྱ་མི་གི་ཨ་ནི་རྦད་དེ་དགོང་དྲོ་ཟེར་ནས་ཚོགས་འདུ་ཆེན་པོ་ཞེ་པོ་ཅིག་བསྐོངས་རེད་དེ། ཡིན་ནའི་ཁོང་ཚོ་གི་བྱས་རྗེས་ག་གེ་མེད་པ་བྱས་བོད་དོན་ཞེ་པོ་ཅིག་ཁྱབ་རེད། འདི་ཡ་ད་ཅི་ཞུས་པ་གསུངས་པ་ནང་བཞིན་གསར་ཤོག་གི་མདུན་ཤོག་ད་ག་རང་ལ་ཡ་ཐོན་ཡ་ཨ་ནི་རྒྱལ་སྤྱིའི་གི་ ཚོགས་འདུ་གི་ནང་ལ་གསར་ཤོག་མདུན་ཤོག་ལ་ཐོན་ཡས་དེ་ཧང་སངས་པ་ཅིག་རེད་བ། ད་ག་ཚོད་ཀྱི་ཨ་ནི་ཡག་པོ་བྱུང་ཡོད་རེད། ངག་དབང་ལྷ་མོ་ལགས་ཕ་གི་རྒྱ་ནག་ལ་ཕེབས་ཡ་བྱུང་ཡོད་མ་རེད་བ། ལགས། སྐབས་དེ་དུས་ངག་དབང་ལྷ་མོ་ལགས་ག་རེ་གནང་ཡོད། ད་འདིའི་སྒང་ལ་ཡ་ད་ཅི་འདི་ཞུ་ཡས་དེ་རེད། འདིའི་སྒང་ལ་ད་ང་ཚོ་དེ་ལ་ཡ་རྒྱུན་ལས་རྣམ་པ་ཚོ་ཡོད་རེད་བ། རྒྱུན་ལས་རྣམ་པ་ཚོ་གོང་ནས་སུ་ཉིན་དང་མཚན་ཧ་གོ་གི་མ་རེད། དེ་རེད་དེ་རེད་བྱས། ཨ་ནི་དེའི་སྐབས་ལ་དེ་ད་བོད་ནང་ལ་ཡ་ཁོང་ཚོ་དེ་མི་དགུ་དེ་དང་གཞན་པ་དེ་ཚོ་བཏང་རྒྱུ་དང་། ད་ང་ཚོ་གི་གྲ་སྒྲིག་བྱས་ནས་བཏང་རྒྱུ་རེད་བ། ཁོང་ཚོ་སོགས་ལ་ཡ་ག་རེ་བྱས་ཡོང་། ཁོང་ཚོ་ན་ཚ་མི་ཡོང་། རྒྱ་མི་གི་ཟིན་མི་ཡོང་ངས། རྒྱ་ནག་གི་ཁོང་ཚོ་དེ་ཇུས་ངན་པ་ཚོ་མི་ཁ་ཤས་བོར་བརླག་མི་བརླག་འགྲོ་གི་འདུག་བ། ཨེ་འདྲ་བྱས་ཨ་ནི་ཉིན་རེ་ཉིན་རེ་ང་ཚོ་གསར་འགྱུར་ཉན་གསར་འགྱུར་ཉན། ཉིན་དང་མཚན་མེད་པར་ལས་ཁུངས་ནང་ལ་བསྡད། ཨ་ནི་མགོ་ལ་ཤིག་བརྒྱབ་ཡས་དང་། འདི་ནང་བཞིན་བྱས་བྱས་པ་དེ་ཅིག་ང་རང་ཚོ་དེ་གི་ལས་དོན་དེ་འདྲ་བྱེད་ལ་ག་ས་ག་ལ་སྐད་ཆ་བཤད་ཀ་ཡོད་དང་། ཨ་ནི་བོད་པའི་གི་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལ་ག་ས་ག་ལ་ཕྱིན་བྱས་བྱས། ཨ་ནི་གནས་ཚུལ་དེ་ཚོ་འདི་བཤད་ཡས་དང་བཤད་དགོས་ཡས་དང་། ཉིན་རེ་ཉིན་རེ་གི་འབྲེལ་མཐུད་པ་ཕ་ག་ག་རེ་ཅིག་ཚུར་ག་རེ་བྱས་དེ་འདྲས་སེ་འདི་ཡིན་དུས་སྒང་ལ་ཨ་ནི་དཔེ་དེ་དཀའ་ལས་ཞེ་པོ་ཅིག་བྱུང་ནས། ཨ་ནི་ང་ཚོ་རྒྱུན་ལས་ཁ་ཤས་དེ་འདྲས་སེ་སྐད་ཆ་བཤད་གི་བཤད་གི་རིག་པ་གས་བྱུང་ཡོད་རེད། ཨ་ནི་ང་ཚོ་ལ་ཡིན་ནའི་ཤིག་གང་ལྟར་དཔེ་དེ་ད་དེ་ལ་ཡ་ཨ་ནི་ཕལ་ཆེར་ད་སོག་ར་ཤ་ཅིག་དང་ཞེ་པོ་ཅིག་སྐམ་དཔེ་དེ་ན་ཚ་ཨེ་འདྲ་ནད་པ་ཆགས་རོགས་ཆགས་རོགས་བྱས། ཨ་ནི་དེའི་གི་གྲ་སྒྲིག་གི་ཆེད་དུ་ཕྱིའི་རྒྱལ་ཁབ་ལ་འགྲོ་དུས་སྒང་ལ་གས་དེ་ཚོ་དང་ང་ཚོ་རྒྱ་གར་ལ་སླེབས། གནམ་ཐང་ལ་སླེབས་པ་དང་ནང་ན་འགྲིག་ས་རེད། ད་དེ་འདྲའི་གི་སྐབས་ལ་ཡ་ད་ལྟ་ཀའི་རོ་ལ་ས་དེ་ལ་ང་ཚོ་འཐུས་མི་གསུམ་དེ་ང་ཚོ་འདི་ནས་ཡིག་ཆ་བཟོས་བཞག་པ་ཅིག་རེད། ཡིག་ཆ་ཚང་མ་རྫོགས་པ། ད་ང་ཚོ་ག་རེ་བྱེད་དགོས་རེད། ཨ་ནི་ད་ང་ཚོ་བོད་དོན་གྱི་ཡིག་ཆ་དེ་བཀྲམ་དགོས་དུས་ང་ཚོ་ཁོ་པར་ལོག་རྒྱབ་པར་ལོག་རྒྱབ། ཨ་ནི་ད་ང་རང་ཚོ་གསུམ་ཁ་ལག་ཟ་ཡས་དེ་ཏོག་ཙམ་ད་ཉུང་རུ་བཏང་དགོས། རྒྱ་གར་གྱི་ཨ་ནི་རྒྱ་གར་གྱི་གནམ་ཐང་ལ་སླེབས་པ་དང་ད་ག་རང་ལ་རིག་གནས་འགྲིག་གི་ཡོད་རེད། འོ་ཨེ་འདྲ་བྱས་ཏེ་སོ་སོས་ཁ་ལག་ཟ་ཡས་ཡན་ཆད་ནས་ཉུང་རུ་བཏང་ནས། ཨ་ནི་འདི་གསར་ཤོག་དེ་ཚོ་དེ་བཞིན་ནས་བཀྲམ་སྤེལ་བྱས། ད་འདི་འདྲས་ཀྱི་ཅིག་ལས་ཀ་བྱེད་ཡས་བྱུང་བ་རེད། རེད་བ། སེམས་ཤུགས་ཀྱི་རྐྱེན་གྱིས་རེད་བ། ཅིག་གདོང་ལེན་བྱེད་དགོས། ད་ཤུགས་ཤུགས་ཤུགས་བྱེད་དགོས་དུས་ཙམ་པ་འདིའི་ཐོག་ནས་ཨ་ནི་རྡོག་པ་རིལ་བཏང་ཡི་གོ་སྐབས་འདི་སོ་སོའི་རྩ་ལ་སླེབས་དགོས་ཀྱི་གནས་སྟངས་ཅིག་སྒང་ལ་བབ་ཀྱི་ཡོད་རེད། ད་ལྟའི་གནས་སྟངས་ཆ་བཞག་པ་ཡིན་ན་ང་རང་ཚོ་བོད་མི་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ལ་བརྟེན་བྱས། བོད་མིའི་སྒྲིག་འཛུགས་བཀའ་དྲིན་ལ་བརྟེན་བྱས། ཚང་མ་སློབ་སྦྱོང་ཧ་ཐག་ཐག་རེད་བ། སྐད་ཡིག་འདྲ་མིན་ཤེས་མཁན་རེད་བ། ཅིག་གནས་སྟངས་དེ་ཚོ་སྔོན་མ་ལས་ལྷག་ཆེ་ཆེ་ཡོད་དུས་ཙམ་པ་ལ་གོ་སྐབས་ལ་དུས་ཙམ་པ་ལ་རྡོག་པ་རིལ་བཏང་བྱས་སོ་སོ་སྒུག་བསྡད་ཀྱི་གནས་སྟངས་དེ་ཆགས་ཀྱི་ཡོད་མ་རེད། གོ་སྐབས་དེ་འཐབ་རྩོད་བྱེད་དགོས་པའི་གནས་སྟངས་ཤིག་གོ་སྐབས་དེ་སོ་སོའི་ངོས་ནས་གདོང་ལེན་བྱེད་བྱས་འཚོལ་དགོས་པའི་གནས་སྟངས་ཆགས་ཀྱི་ཡོད་རེད། འདི་ནི་1995ལོ་ལ་འདི་དཔེ་མཚོན་གསལ་པོ་རེད་ཤག་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་གོ་སྐབས་དེ་འཚོལ་བྱས་བྱས། ཨ་ནི་ང་ཚོ་གིས་འདི་སྒང་གདོང་ལེན་བྱས་བྱས་འདི་སྒང་གནས་ཚུལ་དེ་ཚོ་ཡང་མདུན་སྐྱོད་བྱེད་ཐུབ་འདུག་བ། དེ་མིན་བྱས་ན་1995གི་རྒྱལ་སྤྱིའི་གི་ཚོགས་ཆེན་དེ་སོ་སོའི་མདུན་ལ་ཁ་མདུན་ལ་སླེབས་མི་འདུག་རེད་བ། སྐུ་ངོ་ནང་གི་ཧ་ལམ་ལ་གསུངས་སོང་བ། ཝེ་ན་ལ་ཕྱིན། དེ་ནས་གོ། དེ་ནས་འཐབ་རྩོད་བྱས། དེ་ནས་ཚོགས་འདུ་ཚོགས། གྲ་སྒྲིག་མང་པོ་བྱས་པའི་ངོས་ལེན་ལྟ་བྱས་བྱས་ཨ་ནི་བུད་མེད་དགུ་དེ་ཕར་ཕེབས་ཐུབ་པ་བྱུང་ཡོད་རེད། དེ་ཡོད་ཙམ་པ་ལ་དཀའ་ལས་རྒྱབ་པའི་རྗེས་ལ་གོ་སྐབས་འཚོལ་དགོས་པ་དེ་གལ་ཆེན་པོ་རེད་ཤག་ད་ལྟ་དམིགས་བསལ་གྱི་ཆ་ནས་ངས་ག་རེ་ཞུ་འདོད་བྱུང་ཟེར་ན། ད་ལྟའི་གནས་སྟངས་ལ་གོ་སྐབས་ལབ་དུས་ཙམ་པ་ལ་གོ་སྐབས་དེ་ག་བ་ག་ས་ལ་ཡོད་རེད། རེད་བ། ག་བ་ག་ས་ལ་ཡོད་རེད། གོ་སྐབས་དེ་འཚོལ་ཐུབ་ཡ་ལ་ང་ཚོ་ངེས་པ་རྙེད་པའི་གི་ང་ཚོ་ལ་འདི་ད་འདི་དགོས་རེད། ཅེས་ཀེ་པ་སི་ཊི་བརྟན་པོ་རེད་བ། དེ་ཚོ་དགོས་རེད། འདི་ཡོད་པ་ན་གོ་སྐབས་རྙེད་ཐུབ་ཀྱི་རེད། གོ་སྐབས་རྙེད་པ་ན་གོ་སྐབས་དམ་འཛིན་ག་འདྲ་བྱེད་ཀྱི་ཡིན་པས། དེ་ལ་དཔག་པའི་གི་ང་ཚོ་ལ་རིག་པ་དེ་ཡོད་དགོས་རེད་ཅེས་བྱས་འདི་ཞུ་འདོད་བྱུང་སོང་། གཞན་ཡང་དེ་རིང་གི་དུས་དྲན་གྱི་མཛད་སྒོ་དང་འབྲེལ་ནས་དེ་སྔོན་ཚོགས་ཆེན་དེར་བཙན་བྱོལ་བོད་མིའི་བུད་མེད་སྐུ་ཚབ་རྣམས་ལ་ལམ་སྟོན་གནང་མཁན་ཨེ་ཝ་ཧ་ཛར་ལགས་ཀྱིས་ཕྱག་བྲིས་ཤིག་གནང་འདུག་པ་དང་། དེའི་ནང་ཁོ་མོས་རྒྱལ་ཚོགས་ཀྱི་བུད་མེད་ཚོགས་ཆེན་དེའི་ནང་བཙན་བྱོལ་བོད་མིའི་བུད་མེད་སྐུ་ཚབ་རྣམས་མཉམ་ཞུགས་ཐུབ་ཐབས་ལ་འབད་བརྩོན་གནང་བའི་སྐོར་དང་། རྒྱ་ནག་གིས་ལྟ་སྲུང་དམ་དྲག་བྱས་པ། ལྷག་པར་རྒྱལ་སྤྱིའི་བུད་མེད་རྣམས་ནས་རྒྱ་གཞུང་གི་བཙན་གནོན་འོག་བོད་པའི་བུད་མེད་རྣམས་ལ་དཀའ་སྡུག་གང་འདྲ་མྱོང་བཞིན་ཡོད་པའི་སྐོར་ཤེས་རྟོགས་བྱུང་བ་ཙམ་མ་ཟད། བོད་པའི་བུད་མེད་རྣམས་ལ་དཀའ་སྡུག་མྱོང་བཞིན་པའི་མི་རིགས་གཞན་གྱི་བུད་མེད་དང་ལྷན་དུ་མཉམ་མཐུན་གནང་སྟངས་སོགས་ཕྱོགས་མང་པོ་ཞིག་ནས་དགེ་མཚན་ཆེན་པོ་བྱུང་ཡོད་པ་སོགས་བཀོད་འདུག། གཞན་ཡང་དེ་རིང་སྐབས་དེ་དུས་བོད་ཀྱི་བུད་མེད་སྐུ་ཚབ་རྣམས་ལ་རྒྱབ་སྐྱོར་གནང་མཁན་འགྲོ་བ་མིའི་ཐོབ་ཐང་ཁྲིམས་རྩོད་པ་རོ་ཌི་ལགས་ཀྱིས་བརྙན་ཐུང་ཞིག་བརྒྱུད་ནས་འགྲེལ་བརྗོད་གནང་བའི་ནང་། སྐབས་དེ་དུས་ཚོགས་ཁང་ཞིག་གི་ནང་དུ་བོད་ཀྱི་བུད་མེད་རྣམས་ནས་བཙན་བྱོལ་ནང་གི་འབོད་སྒྲ་ཞེས་པའི་གློག་བརྙན་སྟོན་སྐབས། རྒྱ་མི་ཞིག་གིས་འཁོར་ཐག་བཏོན་ནས་འགོག་རྐྱེན་བཟོས་ཀྱང་བཀག་འགོག་བྱེད་ཐུབ་པ་བྱུང་ཡོད་ཅིང་། ལྷག་པར་བོད་པའི་བུད་མེད་དགུ་པོས་བོད་ཆས་སྤྲས་ནས་ཆར་པ་རྒྱག་བཞིན་ཡོད་ཀྱང་གོམ་བགྲོད་ཀྱིས་ཞི་རྒོལ་གནང་ཡོད། ཚོགས་ཆེན་མཇུག་མ་སྒྲིལ་གྱི་བར་དུ་རྒྱ་གཞུང་གིས་སོ་ལྟའི་མི་སྣས་འགོག་རྐྱེན་སྣ་མང་བཟོས་ཡོད་ཀྱང་། བོད་པའི་བུད་མེད་རྣམས་ནས་གནད་དོན་དེ་རྒྱལ་སྤྱིའི་གསར་ཤོག་གི་མདུན་ཤོག་ཐོག་གནས་ཚུལ་སྤེལ་ཐུབ་པ་བྱུང་ཡོད། མ་ཟད་རྒྱ་ནག་གི་ས་ཐོག་ཏུ་བཙན་བྱོལ་བོད་མི་རྣམས་ནས་དེ་ལྟར་ངོ་རྒོལ་བྱེད་ཐུབ་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ནས་བོད་དོན་ཐོག་དོ་སྣང་ཡོང་རྒྱུར་ཕན་ཐོགས་ཆེན་པོ་བྱུང་ཡོད་པ་སོགས་འགྲེལ་བརྗོད་གནང་སོང་། Flashed on the front pages around the world. The harassment continued throughout the conference. Police searched our rooms. They disrupted our meetings. And thanks to that, the Tibetan women kept making international headlines. Everywhere I traveled afterwards, Tibetans told me how inspiring it was to see Tibetan refugees challenge Chinese power on Chinese soil. That moment, that picture, helped shine the world's attention on Tibet. I was honored to stand with them, to witness their bravery. And today, 30 years later, we remember their stand for Tibetan women's rights, for Tibet, for justice. Thank you. རྩ་བའི་མཉམ་འབྲེལ་རྒྱལ་ཚོགས་ཀྱི་བུད་མེད་ཚོགས་ཆེན་ཐེངས་བཞི་པ་འདི་བཞིན་ཕྱི་ལོ་1995་ཟླ་བ་9་པའི་ཚེས་5་ཉིན་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་རྒྱལ་ཁབ་180་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་ཚབ་སོགས་ཚོགས་བཅར་བ་ཁྱོན་600་ཙམ་མཉམ་ཞུགས་གནང་ཡོད་ཅིང་། གསར་འགོད་པ་ཧ་ཅང་མང་པོ་འདུ་འཛོམས་བྱུང་འདུག་སྐབས་དེར་རྒྱ་གཞུང་གིས་བོད་པའི་བུད་མེད་སྐུ་ཚབ་དགུ་པོར་ལྟ་སྲུང་དམ་དྲག་ཤུགས་ཆེར་བྱས་ཀྱང་། རྒྱལ་ཁབ་གཞན་གྱི་སྐུ་ཚབ་དང་བོད་དོན་རྒྱབ་སྐྱོར་གནང་མཁན་རྣམས་ནས་རོགས་སྐྱོར་དང་སྲུང་སྐྱོབ་བྱ་དགོས་བྱུང་ཡོད་པ་མ་ཟད། རྒྱ་གཞུང་གིས་ཚོགས་ཆེན་གྱི་ཉིན་དང་པོའི་ཐོག་ཚོགས་བཅར་བ་རྣམས་ལ་ལག་རྟགས་ཀྱི་ཚུལ་དུ་རས་ཤིག་སྤྲད་ཡོད་པ་དེ། བཙན་བྱོལ་གྱི་བུད་མེད་དགུ་པོས་བོད་ནང་དུ་སྨྲ་བརྗོད་རང་དབང་མེད་པ་མཚོན་ཆེད་ཁ་རས་དུ་དཀྲིས་ནས་ངག་བཅད་ངོ་རྒོལ་གནང་ཡོད་པ་རེད་འདུག་མ་ཟད། ལོ་དེའི་ཕྱི་ཟླ་9་པའི་ཚེས་11་ཉིན་པེ་ཅིང་གི་ཤ་ཝེ་ཏན་མགྲོན་ཁང་ནང་དུ་ནོར་ཝེ་དང་སུའེ་ཏན་གྱི་ཚོགས་བཅར་བ་རྣམས་ཀྱི་རོགས་སྐྱོར་དང་། ཌེན་མཱག་གི་ཡར་རྒྱས་བློན་ཆེན་ཟུར་པ་ཧེ་ལེ་ཌེ་གན་གྱི་གཙོ་སྐྱོང་འོག་བོད་པའི་བུད་མེད་རྣམས་ནས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་ཅིང་། གསར་འགོད་གསལ་བསྒྲགས་ཀྱི་ནང་དོན་དུ། དང་པོ། གཞིས་ལུས་བོད་ཀྱི་བུད་མེད་ཀྱི་ཕྲུ་གུ་སྐྱེ་སྒོ་རྩ་འགོག་དང་། བུད་མེད་སྦྲུམ་མ་རྣམས་ཀྱི་མངལ་ནང་ཕྲུ་གུ་གསོད་པ་དང་བཏོན་པ་བཅས་ཀྱིས་བོད་ཀྱི་བུད་མེད་ཀྱི་འཕྲོད་བསྟེན་ཧ་ཅང་ཐ་ཞན་དུ་ལྷུང་ཡོད་པ། གཉིས་པ། བུད་མེད་འགའ་ཤས་དོན་མེད་འཛིན་བཟུང་བྱས་ཏེ་བཙོན་ཁང་ནང་བཙན་གཡེམ་བྱས་པ་སོགས་བུད་མེད་ལ་དམིགས་བསལ་མནར་གཅོད་གཏོང་བའི་སྐོར། གསུམ་པ། བོད་ནང་རྡུལ་ཕྲན་མཚོན་ཆའི་སྟེང་ཚོད་ལྟ་བྱས་པ་དང་། རྒྱལ་ཁབ་གཞན་གྱི་རྡུལ་ཕྲན་མཚོན་ཆའི་སྙིགས་རོ་གཡུགས་ཏེ་ཁོར་ཡུག་ཧ་ཅང་ཉམས་ཉེས་ཆེན་པོ་གཏོང་གི་ཡོད་པ་བཅས་དོན་ཚན་གསུམ་ཐེར་འདོན་གནང་བ་མ་ཟད། རྒྱལ་སྤྱིའི་གསར་ཁང་གྲགས་ཅན་མང་པོས་སྐབས་དེའི་གནས་སྟངས་དེ་ཉིད་གནས་ཚུལ་དུ་བཀོད་དེ་རྒྱ་ཁྱབ་ཆེན་པོ་བྱུང་ཡོད་པ་རེད་འདུག་གཞི་རྩའི་བོད་པའི་བུད་མེད་དགུ་པོ་དེ་དག་ནི་ཁ་ན་ཌ་ནས་རྒྱལ་གདོང་ཚེ་རིང་སྒྲོལ་མ་དང་ཁེ་རོལ་བསམ་གྲུབ། བསྟན་འཛིན་སྒྲོལ་དཀར་སྦྱིན་པ། ཨ་རི་ནས་འཆི་མེད་དོན་ལྡན་དང་གཡུ་སྒྲོན་དོན་ལྡན། ཕུན་ཚོགས་སྒྲོལ་མ། ཨོ་སི་ཀྲོ་ལི་ཡ་ནས་སྐལ་བཟང་དབང་མོ་དང་རྡོ་རྗེ་སྒྲོལ་མ་ཁེ་རོལ། ནོར་ཝེ་ནས་མཚོ་མོ་རྣམ་རྒྱལ་བཅས་ཡིན་པ་རེད་འདུག།